པའི་འཆམ་འདི་ནི་ཆོས་དང་འབྲེལ་བ་སོང་ཙང་ཨ་ནི་འདི་ང་ཚོ་སྤྱི་བཏང་གི་འཆམ་དང་ཨ་ནི་དགའ་དགའ་སྐྱིད་སྐྱིད་ཀྱི་དགའ་བ་སྤྲོ་སྤྲོ་གི་འཆམ་འདྲ་བོ་ཅིག་རྩ་བ་ཉིད་ནས་མ་རེད། འདི་ཆོས་དང་འབྲེལ་བསྡད་ཡོད་རེད། ཨ་ནི་འཆམ་གྱི་རྒྱབ་ལོགས་ལ་ཨ་ནི་རྒྱབ་ལྗོངས་རེ་རེ་ཡོད་རེད། ཨ་ནི་འདིའི་འཆམ་གྱི་རྒྱབ་ལྗོངས་འདི་ཤེས་པའི་ཐོག་ནས་ནི་རྣམ་པ་ཚོ་གིས་ནི་འཆམ་འདི་གཟིགས། ཨ་ནི་སོ་སོའི་རྒྱུད་ཀྱི་ནི་གཙོ་བོ་ཨ་ནི་ང་སོ་སོ་འཆམ་འདི་ལྟ་བའི་སྒོ་ནས་འཆམ་འདི་ཨ་ནི་གཟིགས་པའི་སྒོ་ནས་ང་རང་ཚོ་ནི་སོ་སོའི་ཉོན་མོངས་ཨ་ནི་འདུལ་ཐུབ་ཡ་གི་ཨ་ནི་དེ་འདྲ་ཞིག་གི་ཨ་ནི་དམིགས་ཡུལ་འཁྱེར་རྗེས་ཨ་ནི་ང་ཚོ་འཆམ་འདི་ཨ་ནི་གཟིགས་ཐུབ་ན་ཡག་པོ་ཡོད་རེད། ཨ་ནི་དང་པོ་ཨ་ནི་ང་ཚོ་འདི་སོང་ཙང་ཨ་ནི་ང་ཚོ་དཀར་ཡོལ་སྐབས་སུ་ཨ་ནི་ག་དུས་ཡིན་ནའི་འཆམ་འཁྲབ་དུས་ཙམ་པ་ང་ཚོ་འཆམ་འདི་གི་འགྲེལ་བཤད་འདི་འཆམ་མ་སྟོན་གོང་ནས་འཆམ་འདི་ནི་འགྲེལ་བཤད་འདི་གཙོ་བོ་རྒྱག་དགོས་ཀྱི་རེད། ཡིན་ཙང་ཨ་ནི་མི་མང་ལ་གནང་མཁན་རྣམ་པ་ཚོ་གིས་ཨ་ནི་སྤྱི་བཏང་ང་དགོན་པ་ལ་ཕེབས་ཡ་འདི་ཨ་ནི་དད་པས་ཀུན་ནས་བསླངས་ཏེ་ཨ་ནི་འདུག་ཕེབས་པ་སོང་ཙང་ཨ་ནི་འཆམ་གྱི་རྒྱབ་ལྗོངས་འདི་མཁྱེན་པ་བྱས་རྗེས་ཨ་ནི་འདི་གཟིགས་ཐུབ་ན་ཨ་ནི་སོ་སོ་ལ་ཡང་ཕན་ཨ་ནི་གཞན་པ་ལ་ཕན་ཡ་དེ་འདྲ་ཨ་ནི་ང་རང་ཚོ་གི་དེའི་དགོན་པའི་གི་ཨ་ནི་འཆམ་འདི་ཨ་ནི་དེ་འདྲའི་གར་འཆམ་དགེ་འདུན་པ་རྣམས་ཀྱིས་གར་འཆམ་གནང་དགོས་ཡ་གི་ཨ་ནི་རྒྱུ་མཚན་འདྲ་བོ་ཅིག་འདུག་ཆགས་འགྲོ་གི་རེད་བསམ། ང་རང་ཚོ་ད་ལྟ་དེའི་འཆམ་འཁྲབ་ཡ་དེ་ད་ང་ཚོ་ཐུན་མོང་མ་ཡིན་པ་འཆམ་དེ་ག་རེ་ཡོད་རེད་ལབ་ན། ང་ཚོ་རྟ་དབང་དགོན་པ་གི་ད་སྲུང་མ་དེ་གཙོ་བོ་དེ་ང་ཚོ་དཔལ་ལྡན་ལྷ་མོ་རེད། རེད་བ། ད་དཔལ་ལྡན་ལྷ་མོ་འདི་ཨ་ནི་སྲུང་མ་གཙོ་བོ་ཡིན་པའི་ངོས་ནས་ཨ་ནི་འདི་ཨ་ནི་ང་རང་ཚོ་འདི་ད་སྲུང་མ་དེ་སུས་སྐྱབས་འཇུག་གནང་རེད་ལབ་ན། ཨ་ནི་གོང་ས་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་གིས་འདུག་བྱས་ནས་ད་གནང་རྒྱུ་ཅིག་རེད། ཨ་ནི་འདི་ཡི་དུས་རབས་17པ་ནང་ལོགས་རེད་བ། 1680ནང་ལོགས་ལ་འདུག་བྱས་ནས་གནང་རྒྱུ་ཅིག་རེད་བ། ལྷ་མོ་གི་འཁྲབ་སྟངས་དེ་ད་ལྟ་འཆམ་བྱུང་ཟིན་ན་འཆམ་ཆེན་དབྱར་ལམ་ཅིག་འཁྲབ་ཡོད་རེད། དེ་སྐབས་སུ་ད་ང་རང་ཚོ་ད་དཔལ་ལྡན་ལྷ་མོ་གི་འཁོར་12ལབ་ནས་དམ་པ་12ལབ་ནས་ཡོད་རེད། འདུག་བྱས་ནས་དེ་ཕེབས་བྱས། ཨ་ནི་དེ་ནས་ད་རྗེས་ལ་ཨ་ནི་ད་དེ་དཔལ་ལྡན་ལྷ་མོ་འདུག་བྱས་ནས་འདུག་ཡ་ཕེབས་བྱས། ཨ་ནི་ཚང་མ་དེ་འཆམ་ཐོག་ནས་ད་གསང་སྔགས་ཀྱི་ཐོག་ནས་ཚང་མ་ཉམས་ལེན་བྱེད་སྟངས་དང་ད་བསམ་གྱིས་མི་ཁྱབ། ད་གསང་སྔགས་དེ་མར་ཞུས་པ་ནི་ད་ཅིག་ཞུ་ལང་ཡ་ཁོ་རང་དེ་ནས་ཡོད་མ་རེད། ཨ་ནི་གསང་སྔགས་དེ་ད་མར་ཞུས་པ་ན་དེ་ང་རང་ཚོ་ཆོས་ཚུལ་ངོས་ནས་ད་ཞུ་ཡ་གི་དེ་འདྲས་ད་ཡོད་མ་རེད་ར་བ། དེ་བྱས་ན་གསང་སྔགས་ལབ་ཡ་ཁོ་རང་རྒྱུ་མཚན་དེ་འདྲས་ཅིག་རེད་བ། དེ་སོང་ཙང་ང་རང་ཚོ་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་འཆམ་དེ་ཨ་ནི་ད་ཐུན་མོང་མ་ཡིན་པ་དགེ་བ་དང་སྡིག་པ་དགེ་སྡིག་གི་བླང་དོར་དེ་ཚང་མ་ག་རེ་ག་རེ་ཡོད་དེའི་ཐོག་ནས་འཆམ་དེ་མར་འཁྲབ་སྟོན་གནང་གི་ཡོད་རེད་མ་གཏོགས། དེ་མ་ཡིན་པ་དེ་དགའ་དགའ་སྤྲོ་སྤྲོ་ཚུན་འཆམ་དེ་རྩ་བ་ཉིད་ནས་འཁྲབ་ཀྱི་ཡོད་མ་རེད་ཞུ་གི་ཡོད། ད་ང་རང་དེ་རིང་ད་ནི་མགོ་སྨྱུག་ལ་ནི་འཁྲབ་ཡོད། མགོ་སྨྱུག་འཆམ། མགོ་སྨྱུག་འཆམ་ནི་ད་ན་ཇོ་ཇི་པ་ན་ཨ་ཏི་ཤ་ཡ་བོད་ལ་ཕེབས་དུས་སྐབས་སུ་ད་ང་ཚོ་ད་གདན་འདྲེན་ཞུས་དུས་སྐབས་སུ་ད་ང་ཚོ་དེ་འཆམ་དེ་དེ་ནས་མར་ང་ཚོ་རྒྱུད་འཛིན་བྱས་བྱས་ནས་ང་ཚོ་འཁྲབ་ཀྱི་ཡོད་རེད། འཆམ་དེ་ད་གནའ་སྔ་མོ་བོད་ལ་ག་རེ་འཁྲབ་ཀྱི་འདུག་རེད་བ། ཨ་ནི་བོད་ལ་འཁྲབ་པ་ནང་བཞིན་དེ་ད་ལྟ་བར་དུ་ད་ང་རང་ད་འདི་པ་དགོན་པ་དགེ་འདུན་པ་རྣམ་པ་ཚོ་གིས་ད་ཅིག་ད་ཉམས་མ་བཅུག་ཡ་དང་རེད་བ། ཨ་ནི་ཉམས་པ་ཡིན་ན་ཡ་ཉམས་པ་སླར་གསོ་བྱེད་ཆེད་དུ་ལ་ང་ཚོ་གཏོར་རྒྱག་འཆམ་མ་འཁྲབ་སྔོན་ལ་ཟླ་བ་གཅིག་རིང་ང་ཚོ་དེ་སྦྱོང་བརྡར་བྱེད་ཀྱི་ཡོད་རེད་བ། ཨ་ནི་འདི་ནས་ཨ་ནི་ང་ཚོ་གཏོར་རྒྱག་ལ་བཙུགས་ཀྱི་རེད། ད་གཏོར་རྒྱག་བཙུགས་དགོས་པའི་དེ་ང་ཚོ་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དེ་མི་འགྱུར་3000གི་དགོན་པ་ཆགས་བསྡད་ཡོད་རེད་བ། ཨ་ནི་གོང་ས་ལྔ་པ་ཆེན་པོའི་སྐབས་སུ་འདུག་བྱས་ནས་ཕྱག་བཏབ་པ་ཅིག་རེད། ཨ་ནི་ཕྱག་ལས་གནང་མཁན་དེ་མི་རབས་བླ་མ་བློ་གྲོས་རྒྱ་མཚོ་ལགས་ཡིན་དེ་རེད། ཨ་ནི་འདི་གི་ད་མི་འགྱུར་3000ལབ་ནས་ཨ་ནི་མི་འགྱུར་3000གི་ཨ་ནི་ཡ་ཁྲིད་ཅིག་ཡ་འདུག་གི་ཡོད་རེད། འདི་གི་ཞབས་བརྟན་གྱི་ཆེད་དུ་ལ་གཏོར་རྒྱག་དེ་བཙུགས་གནང་གི་ཡོད་རེད། ཨ་ནི་གཏོར་རྒྱག་དེ་འཕངས་པའི་རྗེས་ལ་ཨ་ནི་འཆམ་དེ་ཨ་ནི་ཆོས་ཚོགས་ཀྱི་ངོས་ནས་ག་རེ་བ་ལ་མདོ་དང་སྔགས་གཉིས་ཐུན་མོང་གཉིས་ཀྱི་ཐོག་ནས་ཨ་ནི་དུ་འཆམ་དེ་འཁྲབ་གནང་གི་ཡོད་རེད།